ངའི་མིང་ལ་ཡ་ཚེ་དབང་ཆོས་ལྡན་ཟེར་ལབ་ཀྱི་ཡོད། ཨ་ནི་ང་ད་ལོ་54བར་དུ་ང་སྒྲ་སྙན་ལག་པ་འཆང་བྱས་བསྡད་པ་ཡིན། སྔོན་མ་ང་ཚོ་ཆུང་ཆུང་སྒང་ལ་ཡ་ང་ཚོ་ད་མི་རྒན་པ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་ད་ལྟའི་དུས་ཚོད་ལ་ཡ་ང་ཚོ་སྐད་ཆ་དྲིས་ག་འགྲོ་དུས་ཙམ་པ་ད་མི་རྒན་པ་ཚང་མ་དགོངས་པ་རྫོགས་བྱས། ཨ་ནི་སྐད་ཆ་དྲི་ས་ད་གང་ཡང་ཡོད་མ་རེད། ད་དེ་འདྲའི་གི་ད་མི་རབས་གསར་པ་འདི་ལ་ཡ་ད་ང་ཚོའི་རིགས་འདི་ད་རྒན་པ་ཆགས་བསྡད་ཡོད་རེད། ད་ང་འདྲ་བོ་དེ་འདྲའི་རྒན་པ་མང་པོ་དཔེ་ཡོད་རེད། ཡིན་ནའི་ད་ལོ་ཆུང་བ་དེ་ཚོ་ད་དེ་འདྲའི་གི་དུས་ཚོད་ལོ་ཆུང་བ་དེ་ཚོ་ད་སོ་སོ་གི་རིག་གཞུང་གཞས་ཞབས་བྲོ་རྣམ་ཐར་ཨ་ནི་སྒྲ་སྙན་བོད་པའི་གི་རོལ་ཆ་ག་རེ་ཡིན་ནའི། དེ་འདྲའི་དུས་ཚོད་ལ་ཡ་སྐད་ཆ་དྲིས་པ་འདྲ་ཅིག་ཡིན་ན་སྐད་ཆ་དྲི་ས་ཡང་ཡོད་རེད། ཨ་ནི་ཁྱེད་རང་ཚོ་ཉམས་ཞིབ་བྱེད་ས་ཡོད་རེད། ཨ་ནི་སོ་སོའི་རིག་གཞུང་འདི་དཔེ་མི་སྲིད་གལ་ཆེན་པོ་རེད། རིག་གཞུང་འདི་དཔེ་མི་སྲིད་རྩ་ཆེན་པོ་རེད།